དེ་ནས་ད་དེ་རིང་སྔ་མོ་ང་དང་བདེ་སྨོན་གསུང་བ་མཛད་ཙ་ན། དེ་ནས་མདོ་ལ་གསུངས་པའི་ནི་རྒྱུ་བཞི་ཟེར་མཁན་པོ་ང་དང་ཚང་དགོས་ས་ནོག་ཞུས་ཏེ། ད་ང་དང་རྒྱུ་བཞི་བོ་ཚང་སྟེ་ཡོད་ན། དེ་ནི་ང་དང་མཐོ་དམན་དྲག་ཞན་སྐྱ་སེར་ཕོ་མོ་རྒན་གཞོན་སུ་དང་སུ་ཞིག་ཡིན་ནའང་ལས། དེ་ནི་རྒྱུ་བཞི་ཚང་སྟེ་དང་ནི་སྨོན་ལམ་ས་ལ་མཛད་ན་ལས། ཏན་ཏན་ང་དང་བདེ་བ་ཅན་ལ་སྐྱེ་ཐུབ་ཅེས་སི་རྟེན་འབྲེལ་འགྲིག་ཐུབ་བ་ནོག་མོལ་ཏེ། ང་དང་སངས་རྒྱས་བཀའ་དྲིན་ཅན་ནི་དེ་ནི་དབོན་བདུད་ལ་སོགས་པ་འཆི་མེད་རྔ་སྒྲ་ལ་སོགས་པ་དེ་ཟུག་གི་དེ་ནི་བདེ་བ་ཅན་ནི་ཞིང་སྐོར་རི་མདོ་ཚང་མའི་ནང་ན་མ་གསལ་པོ་བཅོས་ཏེ་གསུངས་ཏེ་ཡོད་དེ་ནོག། དེ་སྐད་པ་སང་དེ་ནི་ད་དེའུ་དེ་ནི་ཚང་པའི་ཐོག་ནས་ང་དང་སྨོན་ལམ་སལ་དགོས་ས་ནོག་ཞུ་ཅེས་དང་། དེ་ནི་ད་དེ་ཚང་པའི་ཐོག་ནས་ས་ལ་མཛད་ན་ང་དང་མཐོ་དམན་དྲག་ཞན་སྐྱ་སེར་ཕོ་མོ་ཚང་མ་དེ་ནི་སྨོན་ལམ་འགྲུབ་ཅེས་སི་རྟེན་འབྲེལ་ཟབ་མོ་འགྲུབ་ཅེས་ཡོད་དེ་ནོག། དེ་སྐད་པ་ང་དང་བདེ་སྨོན་ནི་གཞུང་པོ་དེ་རྒྱུ་བཞིའི་ཐོག་ནས་དེ་ནི་གསུང་བ་མཛད་དེ་ཡོད་དེ་ནོག་ཞུ་ཅེས་དང་། དེ་ནི་རྒྱུ་བཞིའི་ནང་ནས་ད་རྒྱུ་བཞི་བོ་ཀ་བོ་ནོག་མོལ་ན་ལས། དེ་ནས་རྒྱུ་དང་པོ་བོ་དེ་ནས་རྟེན་ཚོགས་ཞིང་གསལ་གདབ་པ། རྒྱུ་གཉིས་པ་བོ་དེ་ནས་ཚོགས་གཉིས་བསགས་པ། དེ་ནས་རྒྱུ་གསུམ་པ་བོ་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དེ་ནས་རྒྱུ་བཞི་པ་བོ་དགེ་བའི་རྩ་བ་རང་གཞན་སེམས་ཅན་ཐམས་ཅད་དེ་ནས་བདེ་བ་ཅན་ལ་སྐྱེ་བའི་རྒྱུར་བསྔོ་བ་ཞུས་ཏེ། ད་དེ་ཙོགས་དེ་ནི་ས་བཅད་རིམ་པ་ཡང་མིན་ན་ལས་ང་དང་སྡེ་ཁག་བཞི་ན་ཕེས་ཏེ་ང་དང་ཧ་གོ་དགོས་ས་ནོག། ད་ནི་ལྕང་མ་རིན་པོ་ཆེའི་བདེ་སྨོན་པའི་ནང་བཞི་ཀ་མ་ཞིབ་གསལ་བཅོས་ཏེ་དེ་ནི་ཚང་སྟེ་ཡོད་དེ་ནོག། དེ་ནང་ལས་ད་མགོ་མ་ང་དང་དེ་ནི་རྟེན་ཚོགས་ཞིང་གསལ་གདབ་པ་བོ་དེ་ནི་ཞུན་ཅིག་དང་ཡིན་ནོག། རྟེན་ཚོགས་ཞིང་གསལ་གདབ་པ་ཞུ་ནའང་འགྲིག་ག་ནོག། ཡང་མིན་ན་ལས་རྣམ་པ་ཡིད་ལ་ཡང་ནས་ཡང་དུ་བྱ་བ་ཞུ་ནའང་འགྲིག་ག་ནོག། ཞིང་ཁམས་མི་རྣམ་པ་བཀོད་པ་བོ་དེ་ནི་ཡིད་ལ་ཡང་ནས་ཡང་དུ་དེ་ནི་བཅོ་ཅེས་པོ་ཡིན་ནོག། དེ་བོ་རྒྱུ་དང་པོ་ཡིན་ནོག། འོ་ད་རྒྱུ་དང་པོ་ཡིན་ན་ལས་དེ་རིང་དེ་ནི་རི་སྐོར་བའི་ནང་དེ་ནི་མི་ནཊ་10་བཀག་སྟེ་བཞུད་པིན་པ། ངས་ཊེམ་བོ་ལྟ་ཅེས་མ་ནི་མོ་བེལ་བོ་མ་ལྟ་འདུག་བཏང་པ་སང་དེ་ནི་མི་ནཊ་2་མ་ནི་རི་སྐོར་མ་སོང་ང་དེ་ནི་ཨོབ་ཞིག་སོང་བཏང་སྟེ་བྱས་འདུག། དེ་ནི་ངས་དེ་ན་མཚམས་པོ་ནས་དེ་ནི་ཞུན་སོང་པ་སང་དེ་བར་བོ་ན་ཆ་སོང་སོང་ལས་དེ་ནི་དེ་བས་དགོངས་པ་སལ་ཞུས་ཏེ་ད་དག་ས་ཨི་ཀ་ཁ་གསབ་བཅོས་ཏེ་ཡང་བསྐྱར་ཞུས་ཏེ་ཡིན། ད་མགོ་མ་དེ་ནི་རྟེན་ཚོགས་ཞིང་གསལ་གདབ་པ་བོ་ལ་དེ་ནི་ད་ང་དང་རྣམ་པ་ཡིད་ལ་ཡང་ནས་ཡང་དུ་བྱ་བ་ཟེར་ཏེ་ང་དང་བདེ་བ་ཅན་པོ་ཡིད་ལ་རྒྱལ་ལ་བཅོས་ཏེ་བསྒོམས་ཏེ་ལས། དེ་སྒོམ་ཅེས་སི་ཕི་ཡ་ད་ང་དང་ཨིན་ན་ནི་བདེ་སྨོན་དབུ་ལ། ཨེ་མ་ཧོ། འདི་ནི་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན། བདག་གི་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡིད་ལ་ལམ་མེར་གསལ། ཞུས་ཏེ་ལས། འོ་ད་དེ་རང་སེམས་གསལ་བའི་ཡིད་ལ་ལམ་མེར་གསལ་ཟེར་མཁན་ཚགས་པ་ལས། དེ་ནས་ཞིང་ཁམས་ཡིད་ལ་བྱ་བ་ཟེར་མཁན་པོ། ཞིང་ཁམས་སྒོམ་ཐབས་པོ་སྟན་ན་མཛད་དེ་ཡིན་ཀྱང་། འོ་ད་དེ་སྐད་པ་སང་དེ་ནི་དབུ་ཁོ་རང་པོ་ལ་ཨེ་མ་ཧོ་ཞུས་ཏེ། ཨེ་མ་ཧོ་ཞུ་ན་ཅི་ཞུ་ནོག་ཟེར་ན་ལས། དེ་ནི་ངོ་མཚར་ཆེ་ཞུ་ནོག། ད་ང་དང་བོད་པ་བོ་ནི་ངོ་མཚར་ཆེ་ཟེར་འདུག་ཧ་ལས། འོ་ད་དེ་ཙོགས་ལ་ལས། དེ་ནི་ངོ་མཚར་ཆེ་ཟེར་མཁན་པོ་ག་ཟུག་ཤེས་ཟེར་ནོག་ཟེར་ན་ལས་མ་ངོ་མཚར་ཅན། ངོ་མཚར་ཟེར་ན་ལས་མ་ཁྱད་པར་ཅན། ཧེ་རན་ཆ་ཆེ་ཟེར་དེ་ནི་མ་གཟི་བརྗིད། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་མཁན་ཅིག་ཡིན་མཁན་ནི་བྱས་ཏེ་ལས། དེ་ནི་ངོ་མཚར་ཆེ་ཟེར། ད་ང་དང་ལགས་པ་ཚང་མས་དེ་ནི་ཨོ་ཧོ་ཟེར་ཤེས་ཤིག་ཡོང་འདུག་ཨ་ལས། ང་དང་རང་བཞིན་ནི་ང་དང་ཕ་སྐད་པས་ན་ཨོ་ཧོ་ཟེར་ཏེ་མ་བདེ་མོ་ཞིག་ལག་མོ་ཞིག་ནས་སྟེང་བ་ཞིག་ཨ་ལས་ཧེ་རན་ཆ་ཆེ་ཟེར། དེ་ནི་ཅིག་ཡ་མེན་ཏོག་ཞིག་ཡིན་འགྲོ། ཡ་ལྟད་མོ་ཞིག་ཡིན་འགྲོ། ཡ་དེ་ན་ཙོགས་ལ་ལས་དེ་ནི་མ་རྩ་ཆེན་མོ་ཞིག་དྲག་པོ་ཞིག་གི་ང་དང་མཇལ་ལ་ཞིག་དང་མཉམ་པོ་ལས་ཨོ་ཧོ་ཟེར་ཤེས་ཤིག་ང་དང་ཚང་མས་ཤེས་འདུག་ཨ་ལས། འོ་ད་ཁ་ནས་རང་བཞིན་ནས་དེ་ཙོགས་ཤིག་ང་དང་ཚང་མས་ཟེར་ར་ནོག། དེ་ཨོ་ཧོ་ཟེར་མཁན་ནོ་ཨེ་མ་ཧོ་ཟེར་མཁན་པོ་དོན་དག་གཅིག་ཡིན་ནོག། ད་ང་དང་ཨི་ཀ་ཨོ་ཧོ་ཅི་བེ་ཞུས་ཏེ་ནོག་ཟེར་ན། དེ་བདེ་བ་ཅན་ནི་ཞིང་ཁམས་མི་ཕན་ཡོན་ཚང་མ་སེམས་སི་ན་དྲན་ཏེ་ལེ། ཨོ་ཧོ་ཨི་ཟུག་ཞིང་ཁམས་ཁྱད་པར་ཅན་གྱི་བཞུགས་ཏེ་དེ་ནོ་ཧ་ལ་བསམ་སྟེ་སེམས་སི་ན་དྲན་ཏེ་ལེ། མ་ཞིང་ཁམས་མི་བཀོད་པ་བོ་བསམ་གྱིས་མི་ཁྱབ་པའི་དེ་ནི་བྱིན་རླབས་ཆེན་མོ་ཅན་གྱི་བཞུགས་ཏེ་དེ་ནོ་བདེ་བ་ཅན་ནི་ཞིང་ཁམས་པོ་ལེ། འོ་ད་དེ་བོ་ང་དང་ཡིད་ལ་བོར་ཏེ་ལེ། དེ་ཙོགས་ཞིང་ཁམས་ཁྱད་པར་ཅན་ཡོང་ཅེས་པོ་ག་ཟུག་སྒྲུབ་སྐ་ནོག་ཞུ་ན། དེ་ནི་སྔོན་འདས་པའི་དུས་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ན། དེ་ནས་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོ་བཞུགས་མཁན་པོ། དེ་ནས་འཇིག་རྟེན་ལ་ ཕེབས་པའི་དུས་པའི་ནང་ན། དེ་ནས་མགོན་པོ་འོད་དཔག་མེད་པོ་དེ་ཟ་ན་ལེ། དེ་ནས་དགེ་སློང་ཆོས་ཀྱི་འབྱུང་གནས་ཞུ་མཁན་ནི་སྐུའི་སྐྱེ་བ་བཞེས་ཏེ་ཡོད་དེ་ནོག་མོལ་ལ་ནོག། སངས་རྒྱས་འོད་དཔག་མེད་པོ་མགོ་མ་ནས་སངས་རྒྱས་ཞུ་མཁན་ཅིག་དེ་ཟུག་ཞིག་མན་ཁ་ནོག། ང་དང་ཕི་པ་བ་ནས་ཟེར་ར་ཙོགས་ལ་ལེ། དེ་ནས་ཁོ་ད་ཁོ་ད་རང་ཡོད་ཁ་ནོག། ང་དང་སོ་སོ་སྐྱེ་བོ་ཟེར་མཁན་པོ་ང་དང་རང་ཟུག་ལུས་ཏེ་ཡོད་དེ་ནོག། དེ་ནས་ང་དང་སྐྱིད་སྡུག་ཚང་མ་ཁོ་དེ་ལ་ཡོད་ཀྱག་ཟེར་ར་ཙོགས་ཤིག། དེ་ཟུག་ཞིག་མན་པ་ལེ། ང་དང་སངས་རྒྱས་པོ་མགོ་མ་ང་དང་རང་ཙོགས་ལ་སོ་སོ་སྐྱེ་བོའི་ས་ནས་བཞུགས་ཏེ། དེ་ནས་དེ་ན་དེ་ནས་ཆོས་ཚུལ་བཞིན་དུ་སྒྲུབ་པ་མཛད་དེ་མཛད་ཅིག་ལ་སྐྱོད་པ་སང་། དེ་ནས་མཐར་ཐུག་སངས་རྒྱས་སུ་མཛད་ཀ་ནོག་ཟེར་བ་ད་དེ་ཙོགས་ལ་ལེ། དེ་ནས་མགོན་པོ་འོད་དཔག་མེད་པ་མགོ་མ་དེ་ནས་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོ་འཇིག་རྟེན་ལ་ཕེབས་པའི་དུས་ལ། དེ་ནས་དགེ་སློང་ཆོས་ཀྱི་འབྱུང་གནས་ཞུ་མཁན་ནི་སྐུའི་སྐྱེ་བ་བཞེས་ཏེ་ཡོད་ཀ་ནོག། དགེ་སློང་ཆོས་ཀྱི་འབྱུང་གནས་ཞུ་མཁན་པོ་ཁོང་རང་རང་བཞིན་ནས་དེ་ནས་མ་ཐུགས་དྲན་པ་གསལ་པོ་ཡོད་མཁན། དེ་ནས་བློ་གྲོས་མ་རྒྱ་ཆེན་མོ་ཡོད་མཁན། ཤེས་རབ་མ་ཆེན་མོ་ཅན། དེ་ནས་རྟོགས་པ་ཆེན་མོ་དང་ལྡན་ཏེ་ཡོད་མཁན། མ་ནི་ཆོས་རྒྱ་ཆེན་མོ་ལ་མ་ཐུགས་སྟོབས་ཆེན་མོའི་ཐོག་ནས་ལ་མ་ཆོས་རྒྱ་ཆེན་མོ་ཚང་མ་ལ་མོས་མཁན་ཅིག། དེ་ཟུག་ཞིག་བཞུགས་ཏེ་ཡོད་ཀ་ནོག། དེ་བོ་དེ་ནས་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོའི་སྐུ་མདུན་ལ་དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ལ་མཛད་དེ། དེ་ནས་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོའི་སྐུ་མདུན་ན། དེ་ཟ་ན་དེ་ནས་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོ་ཕེབས་ཟ་ན་ལ་ནས་སྐུ་ཚེ་དཔག་ཏུ་མེད་པ་བཞུགས་ཅེས་སི་དུས་བཟང་པོ་ཞིག་ཡིན་ཀ་ནོག། དེ་ནས་དེ་སྐུ་ཚེ་དཔག་ཏུ་མེད་པ་བཞུགས་སི་ཡོད་དེ་དུས་པའི་ནང་ལ་དེ་ནས་ཁོང་ལོ་བྱེ་བ་ཞིག་ཙམ་ཞིག་ཡིན་ན་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོའི་སྐུ་མདུན་ལ་བཞུགས་ཏེ། དེ་ནས་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོའི་སྐུ་མདུན་ན། དེ་ནས་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་བཞུགས་ཏེ་སངས་རྒྱས་གྲངས་མེད་མང་པོས་དེ་ནས་སྐུ་ཚེ་མཛད་པ་འཕྲིན་ལས་ཞིང་ཁམས་མི་བཀོད་པ་ཙམ་ཞིག་བྱུང་སྟེ་ཡོད་འགྲོ། འོ་ད་སེམས་ཅན་ནི་འགྲོ་དོན་ཙམ་ཞིག་མཛད་དེ་ཡོད་འགྲོ། འོ་ད་དེ་ན་ཙོགས་ལ་ལས་སྐུ་ཚེ་ཙམ་ཞིག་བཞུགས་ཏེ་ཡོད་འགྲོ། ཞིང་ཁམས་རྒྱ་ཆེ་ཆུང་ཙམ་ཞིག་ཡོད་འགྲོ། དེ་ཚང་མ་ཞིབ་གསལ་བཞུགས་ཏེ་ཁོང་གསན་ན་མཛད་ཀ་ནོག། གསན་གསན་གསན་ཏེ་ལས་རྟིང་མཇུག་པོ་ལ། དེ་ནས་ཁོང་ཨི་མོལ་ལ་མཛད་ཀ་ནོག། ཁོང་སྨོན་ལམ་པོ། ཨི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་གི་དེ་ནས་ཞིང་ཁམས་མི་བཀོད་པ་ཙམ་ཞིག་བྱུང་སྟེ་ཡོད་འགྲོ། དེ་ཚང་མ་མ་འོངས་པ་ན་ང་ཨི་ཙོགས་ཆོས་ཟབ་མོ་སྒྲུབ་མཁན་ནི་དེ་ནས་བྱིན་རླབས་བརྟེན་ཏེ་ང་སངས་རྒྱས་ཤེས་ཟེར་ནོག། སངས་རྒྱས་སི་དུས་ལ་ལས་ཨི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་གི་ཞིང་ཁམས་མི་བཀོད་པ་ཙམ་ཞིག་ཡོད་འགྲོ། དེ་ཚང་མ་ཕྱོགས་གཅིག་ག་བསྡོམས་མཁན་ནང་བཞིན་ནི་དེ་ནས་ཞིང་ཁམས་པོ་ངའི་ཞིང་ཁམས་མ་དགོས་ཤིག། ཨི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་གི་སྐུ་ཚེ་མཛད་པ་ཙམ་ཞིག་སྐུ་ཚེ་ཙམ་ཞིག་བཞུགས་ཏེ་ཡོད་འགྲོ། འོ་ད་དེ་སྐུ་ཚེ་ཙམ་ཞིག་བཞུགས་ཏེ་ཡོད་མཁན་ནང་བཞིན་ནི་དེ་ནས་སྐུ་ཚེ་ཚང་མ་ཕྱོགས་གཅིག་ཏུ་བསྡོམས་མཁན་ནང་བཞིན་ནི་སྐུ་ཚེ་བོ་མ་འོངས་པ་ན་ང་སངས་རྒྱས་པའི་དུས་ལ་ངའི་སྐུ་ཚེ་མཛད་པ་གྱུར་ཅིག། འོ་ད་ཨི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་གི་སེམས་ཅན་ནི་འགྲོ་དོན་ཙམ་ཞིག་མཛད་དེ་ཡོད་འགྲོ། དེ་སེམས་ཅན་ནི་འགྲོ་དོན་མཛད་མཁན་ཚང་མ་ཕྱོགས་གཅིག་ཏུ་བསྡོམས་མཁན་ནང་བཞིན་ནི་དེ་ནས་འགྲོ་དོན་པོ་མ་འོངས་པ་ན་ང་སངས་རྒྱས་པའི་དུས་ལ་ངའི་འགྲོ་དོན་ལ་གྱུར་ཅིག། དེ་ན་ཙོགས་ལ་ལས་ཨི་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་གི་ཞིང་ཁམས་མི་བཀོད་པ་ཙམ་ཞིག་ཡོད་འགྲོ། མཛེས་པོ་ཙམ་ཞིག་ཡོད་འགྲོ། བྱིན་རླབས་ཙམ་ཞིག་ཡོད་འགྲོ། དེའི་ཡོན་ཏན་དང་གཟི་བརྗིད་ཚང་མ་ཕྱོགས་གཅིག་ཏུ་བསྡོམས་མཁན་ནང་བཞིན་ནི་དེ་ནས་བྱིན་རླབས་ཅན་ནི་ཞིང་ཁམས་པོ་ངའི་ཞིང་ཁམས་མ་གྱུར་ཅིག། གལ་ཏེ་སྐད་དེ་ཙོགས་དེ་ནི་ངའི་སྨོན་ལམ་པོ་འགྲུབ་ཐུབ་པ་མེད་ན་ང་སངས་མ་རྒྱས་ཤིག་མོལ་ཏེ་དེ་ཟུག་ག་དེ་ནི་སྨོན་ལམ་ལྟ་བ་མཛད་ཀ་ནོག་ཞུ་ནོག། དེ་ནི་ཁོང་སངས་མ་རྒྱས་ཤིག་མོལ་ཏེ་དེ་ནི་གསུང་བ་མཛད་ནང་ལས། དེ་ནི་ཁོང་སྨོན་ལམ་ཡོངས་སུ་རྫོགས་པ་སྒྲུབ་མཁན་ནི་བྱིན་རླབས་བརྟེན་ཏེ་ལས་ཁོང་སངས་རྒྱས་སུ་མཛད་དེ་ནོག། སངས་རྒྱས་ཏེ་སངས་རྒྱས་འོད་དཔག་མེད་པ་ཞུས་ཏེ། སངས་རྒྱས་འོད་དཔག་མེད་པའི་སྐུ་གྱུར་ཏེ་ལས་དེ་ནི་བདེ་བ་ཅན་ནི་ཞིང་ཁམས་ཞུས་ཏེ་ལས། འོ་ད་བདེ་བ་ཅན་ནི་ཞིང་ཁམས་པོ་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་གི་ཞིང་ཁམས་མི་བཀོད་པ་ཡོངས་སུ་རྫོགས་པ་གཅིག་ཏུ་བསྡོམས་མཁན་ནང་བཞིན་ནི་ཕན་ཡོན་ཅན་ནི་དེ་ནི་ཞིང་ཁམས་བཞུགས་ཏེ་ཡིན་ནོག། འོ་ད་སངས་རྒྱས་འོད་དཔག་མེད་པའི་སྐུ་ཚེ་བོ་སངས་རྒྱས་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་81་གི་སྐུ་ཚེ་ཚང་མ་ཕྱོགས་གཅིག་ཏུ་བསྡོམས་མཁན་ནང་བཞིན་ནི་སྐུ་ཚེ་དཔག་ཏུ་མེད་པ་བཞུགས་ཤིག་ཡོད་དེ་ནོག། འོ་ད་དེ་ཙོགས་དེ་ནི་འགྲུབ་སྟེ་ལས་ད་དག་སང་ཚག་པ་ལ་སངས་རྒྱས་འོད་དཔག་མེད་བདེ་བ་ཅན་ནི་ཞིང་ཁམས་མི་ནང་མངོན་པར་རྫོགས་པ་སངས་རྒྱས་ཏེ་ལས་དག་སང་ཚག་པ་དེ་ནི་བསྐལ་པ་ཆེན་མོ་10་སྐྱོད་ད་ནོག་མོལ་ལ་ནོག། ཡིན་ནའང་བདེ་བ་ཅན་ནི་ཞག་10་མ་ནི་འགྱུར་ར་མ་ནོག་མོལ་ལ་ནོག། ང་དང་བསྐལ་པའི་ཡུན་པོ་བསྐལ་ཆེན་འདི་ཡི་བསྐལ་པའི་ཡུན་བདེ་བ་ཅན་གྱི་ཞག་གཅིག་སྟེ་མོལ་ཏེ་ང་དང་ནི་བདེ་སྨོན་ཁོ་རའི་གཞུང་ནས་གསུངས་ཏེ་ཡོད་ད་ལེ། འོ་ད་དེ་གསུངས་མཁན་ནང་བཞིན་དེ་ནི་བསྐལ་པ་ཆེན་མོ་ཡུན་པོ་སངས་རྒྱས་འོད་དཔག་མེད་པའི་དེ་ནི་བདེ་བ་ཅན་ནི་ཞིང་ཁམས་མི་ཞག་གཅིག་ཡིན་ཁ་ནོག། དེ་ཡིན་ཁ་ནས་བྱས་ཏེ་ལས་དེ་ནི་ད་བདེ་བ་ཅན་ནི་ཞིང་ཁམས་མི་ནང་སངས་རྒྱས་འོད་དཔག་མེད་པ་སངས་རྒྱས་ས་མཛད་དེ་དག་སང་ཚག་པ་དེ་ནི་ང་ ང་དང་བསྐལ་པ་10་སྐྱོད་ད་ནོག་པ། བདེ་བ་ཅན་ནི་ཞག་10་སྐྱོད་ད་ནོག་ད་དེ་ཙོགས་མཛད་དེ་ལས་དེ་ནི་མངོན་པར་རྫོགས་པ་སངས་རྒྱས་ཏེ་དག་སང་དེ་ནི་མངོན་སུམ་མ་བཞུགས་ས་མཛད་དེ། དེ་ནི་བྱང་ཆུབ་སེམས་དཔའ་དང་སེམས་མ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཞིག་ལ་མངོན་སུམ་མ་ཞལ་བསྟན་ན་མཛད་དེ་མཚན་དཔེའི་ཞལ་བཟང་མཇལ་ལན་ཅིག་དང་ཆོས་གསུང་མཛད་དང་གསུང་ཅིག་དང་བཞུགས་ཏེ་ཡོད་དེ་ནོག་དེ་སོང་པ་སང་དེ་བོ་ལ་སྐྱབས་སུ་མཆི། ངོ་མཚར་ཆེ་ཞུས་ཏེ་དེ་ནི་ཞུས་ཏེ་ནོག་ཨེ་མ་ཧོ་ཞུས་ཏེ། འོ་ད་དེ་ཙོགས་ཞིང་ཁམས་ཁྱད་པར་ཅན་པོ་ག་ན་ཡོད་དེ་ནོག་ཐུགས་ལ་དགོངས་ན། དེ་ནི་ང་དང་། འདི་ནི་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན་ཞུས་ཏེ་ལས། འོ་ད་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས། མི་མཇེད་འཇིག་རྟེན་གྱི་ཁམས། ང་དང་དག་ས་རྡོ་རྗེ་གདན་ཡུལ་དབུས་སུ་བཞག་སྟེ་ལས། འོ་ད་ནི་སངས་རྒྱས་བཀའ་དྲིན་ཅན་མངོན་པར་རྫོགས་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་ཡིན་ནོ། འོ་ད་རྡོ་རྗེ་གདན་དབུས་སུ་བཞག་སྟེ་དེ་ནས་དེ་ནས་ཉི་མ་ནུབ་ཀྱི་ཕྱོགས་རོལ་ན། དེ་ནི་བདེ་བ་ཅན་ནི་ཞིང་ཁམས་པོ་བཞུགས་ཏེ་ཡོད་དེ་ནོག་མོལ་ནོག་དེ་བའང་དེ་ནི་ཉེ་མོ་དང་རིང་མོ་ཙམ་ཞིག་བཞུགས་ཏེ་ཡོད་དེ་ནོག་ཐག་རིང་ག་ཟུག་ཞིག་ཡོད་དེ་ནོག་ཟེར་ན་ལས། གྲངས་མེད་འཇིག་རྟེན་མང་པོ་འདས་པའི་ཕ་རོལ་ན་དེ་ནི་བཞུགས་ཏེ་ཡོད་དེ་ནོག་མོལ་ནོག་གྲངས་མེད་པའི་འཇིག་རྟེན་མང་པོ་འདས་པའི་ཕ་རོལ་ན་དེ་ནི་བདེ་བ་ཅན་ནི་ཞིང་ཁམས་པོ་བཞུགས་ཏེ་ཡོད་དེ་ནོག་དེའང་ཕན་ཚུན་འགྲིག་པ་ལྟ་བུ་མ་ཡིན་པ། ཡིན་ན་མི་མཇེད་འཇིག་རྟེན་གྱི་ཁམས་འདི་ན་ཅུང་ཟད་ཅིག་སྟེང་དུ་འཕགས་པའི་ཡུལ་དང་ས་ཆ་ན་དེ་ནི་བདེ་བ་ཅན་ནི་ཞིང་ཁམས་པོ་ཏན་ཏན་བཞུགས་ཏེ་ཡོད་དེ་ནོག་སྤྱིར་བཏང་ང་དང་ཞིང་ཁམས་ཚང་མ་ལ་ལས་སྣོད་དག་ཀྱང་བཅུད་མ་དག་པ་དང་བཅུད་དག་ཀྱང་སྣོད་མ་དག་པ་དང་སྣོད་བཅུད་གཉིས་པོ་མ་དག་པ་དང་གཉིས་པོ་དག་པ་ལ་སོགས་པ་དེ་ཟུག་མང་པོ་ཞིག་ཡོད་ཀ་ནོག་ཅེས་ཞུ་ན་ལས་ང་དང་དག་སང་མི་མཇེད་འཇིག་རྟེན་གྱི་ཁམས་དེ་ནི་ང་དང་མི་ཡུལ་བོ་སངས་རྒྱས་བཀའ་དྲིན་ཅན་ནི་ཞིང་ཁམས་བཞུགས་ཏེ་ནོག་ཡིན་ནའང་སངས་རྒྱས་ནི་མངོན་པར་རྫོགས་པ་སངས་རྒྱས་ས་མཛད་དེ་སངས་རྒྱས་ཀྱི་སྣང་བའི་ནང་ལས་ཞིང་ཁམས་ཀྱི་བཀོད་པ་བསམ་གྱིས་མི་ཁྱབ་པ་མ་གཏོགས་གཟིགས་ས་མ་ནོག་པ། ང་དང་སོ་སོ་སྐྱེ་བོ་ནི་ས་རྡོ་རི་བྲག་དེ་ནི་རིའི་ར་བ་བྲག་ཁང་ཁྱིམ་མི་རྣམ་པ་ཞིག་མ་གཏོགས་མཇལ་ལ་མ་ནོག་པ་ལེ། འོ་ད་དེ་བོ་ལ་ཅི་ཞུ་ནོག་ཟེར་ན་ལས་དེ་ནི་བཅུད་དག་ཀྱང་སྣོད་མ་དག་པ་ཞུ་ནོག་འོ་ད་དེ་ན་ཙོགས་ལ་ལས་ཞིང་ཁམས་ཁ་ཅིག་ཡིན་ན་བཅུད་དག་ཀྱང་སྣོད་མ་དག་པ་སྣོད་དག་ཀྱང་བཅུད་མ་དག་པ་ཟེར་ཏེ་སྣོད་བཅུད་གཉིས་པོ་དག་པ་སྣོད་བཅུད་གཉིས་པོ་མ་དག་པའི་རང་བཞིན་ཅན། ད་དེ་ཟུག་གི་དེ་ནི་ད་ཞིང་ཁམས་མང་པོ་ཞིག་བཞུགས་ཏེ་ཡོད་དེ་ནོག་པ། ཡིན་ནའང་ཨི་བདེ་བ་ཅན་ནི་ཞིང་ཁམས་པོ་སྣོད་བཅུད་གཉིས་པོ་ཤིན་ཏུ་རྣམ་པར་དག་པའི་ཞིང་ཁམས། སྡུག་བསྔལ་ལས་མིང་ཙམ་ཞིག་ཚོར་ཤེས་མེད་མཁན། བདེ་ཞིང་སྐྱིད་པའི་རང་བཞིན་ཅན། མཚན་ཁོ་རང་པོ་ལ་དེ་ནི་བདེ་བ་ཅན་ཞུས་ཏེ་ནི་ཞུ་ནོག་འོ་ད་དེ་སྐྱོད་པ་སང་དེ་ནི་དེ་བདེ་བ་ཅན་ནི་ཞིང་ཁམས་པོ་དེ་ནི་ང་དང་མཇལ་དགོས་ཤེས་རག་བསམ་ན་དེ་ནི་ང་དང་ད་མ་མཐོན་པོ་ཞིག་སོང་སྟེ། དེ་ནི་མ་ང་དང་རི་རབ་རྩེ་ཙོགས་ལ་སོང་སྟེ་ལྟ་ནའང་ལས། ལྷག་པར་དུ་དེ་ནི་ང་དང་མདང་དེ་ནི་ཡང་དེ་ནི་ཚན་རིག་པ་ཚང་མས་ང་དང་སྐར་མ་ལྟ་ཅེས་དང་དེ་ཟུག་གི་དཔག་ཚད་སྟོང་ཕྲག་མང་པོ་མཐོང་ཅེས་སི་དེ་ནི་ང་དང་དེ་ཟུག་གི་དེ་ནི་མི་ཤིན་མང་པོ་ཞིག་ཡོད་དེ་ནོག་ལེ། དེ་ཟུག་གི་བདག་པོ་རྒྱ་ནག་གོང་མའི་ཤེལ་སྡོང་གུན་ནི་ནང་ལྟ་ནའང་ལས། དེ་ནི་བདེ་བ་ཅན་ནི་ཞིང་ཁམས་པོ་མཇལ་ཐུབ་བ་མ་ནོག་དེ་མཇལ་མི་ཐུབ་ཅེས་སི་ཡིན་མཁན་ནི་བྱས་ཏེ་ལས་ད་ང་དང་ཚང་མས་ཐེ་ཚོམ་དེ་བྱ་ཅེས་ཟེར་ནོག་ད་མེད་པ་མ་ནི་ཧེ་བདེ་བ་ཅན་ནི་ཞིང་ཁམས་པོ་མ་ནི་ཡོད་དེ་ཧེ་བསམ་ན་ལས། དེ་ནི་མ་མཐོང་མཁན་ཙམ་ཞིག་ག་དེ་ནི་ང་དང་མེད་པ་ནོག་ཟེར་ཏེ་ཟེར་ཉན་ན་མ་ནོག་ཅི་ཟེར་ན་ལས་མ་མཐོང་ཕྱིར་ན་མེད་པ་མིན་གསུངས་ཏེ་ཡོང་འདུག་ཨ་ལས། ཡིན་ནའང་གསུངས་ཏེ་འདུག་ཨ་ལས། འོ་ན་མེད་དམ་སྙམ་ན་མ་ཡིན་ཏེ། མ་མཐོང་ཕྱིར་ན་མེད་པ་མིན་ཞེས་པ་ལྟར་ཟེར་ཏེ་ལས། མ་མཐོང་མཁན་ཙམ་ཞིག་ག་མེད་པ་ནོག་ཟེར་ཏེ་ང་དང་སུ་སང་ཟེར་ཐུབ་བ་མ་ནོག་ཅི་ཟེར་ན་ལས། དེ་ནི་ང་དང་དག་སང་རྡོ་རྗེ་གདན་ཙོགས་ཤིག་ཆ་བཞག་ན་ལས་རྡོ་རྗེ་གདན་པོ་དང་དེ་ནི་དུས་ལའང་དེ་ནི་མེ་ཏོག་ཁྲ་ལྟེམ་ལྟེམ་བར་དུ་ཡོད་དེ་ནོག་ཨ་ལས། འོ་ད་མི་ང་དང་རྡོ་རྗེ་གདན་ལ་སྐྱོད་མ་མྱོང་མཁན་ནི་མི་ཞིག་ཨ་ལས། དེ་ནི་རྡོ་རྗེ་གདན་ལ་སྐྱོད་མྱོང་མཁན་ནི་མི་ཞིག་ཡོད། འོ་ད་རྡོ་རྗེ་གདན་པོ་དང་དེ་ནི་དུས་ལ་དེ་ནི་མ་མེ་ཏོག་ཁྲ་ལྟེམ་ལྟེམ་ཡོད་དེ་ནོག་དབྱར་དགུན་ཁྱད་མེད་ཡོད་ནོག་དེ་ནི་མ་སྐྱིད་པོ་ཡོད་ཀྱག་ཟེར་ཅིག་དང་བཤད་ན་ལས། དེ་ནི་དེའི་ཉན་མཁན་པོ་སེ་ཡིད་མ་ཆེས་ན་ལས་འོ་ཁོ་རང་རྫུན་བཏང་སྟེ་ནོག་ཨི་ཟུག་ས་ཀྱག་དོ་ཀྱག་དེ་ནི་དགུན་ཟླ་12་པའི་ནང་དེ་ནི་མེ་ཏོག་ཞིག་ག་ནས་ཡོད་འགྲོ་མ་ནི་མེད་འགྲོ་བསམ་སྟེ་ཡིད་མ་ཆེས་ན་ལས་དེ་བར་བའི་ནང་ཡང་མི་གཅིག་གཅིག་རྡོ་རྗེ་གདན་ལ་སླེབས་མྱོང་མཁན་ཅིག་མི་དྲང་པོ་ཞིག་ཡོད་ན་ལས་དེ་བོས་ལྟ་ན་ལས་སུའི་སྐྱོན་ཡིན་ནོག་ཟེར་ཏེ་བརྟག་དཔྱད་བཅོས་ན། དེ་ནི་ཡིད་མ་ཆེས་མཁན་ནི་སྐྱོན་ཡིན་མ་གཏོགས་པས། དེ་ནི་བཤད་མཁན་པོ་སྐྱོན་མེད་པ་ཡིན་ནོག་དེ་ཙོགས་ལ་ལས་ང་དང་དེ་ནི་བདེ་བ་ཅན་ནི་ཞིང་ཁམས་པོ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་མངོན་སུམ་མ་ཕེབས་ཏེ་མངོན་སུམ་མ་ཆོས་གསུང་ཅིག་དང་ཏན་ཏན་བཞུགས་ཏེ་ཡོད་དེ་ནོག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་མཇལ་ལན་ཅིག་དང་གཟིགས་སུ་ཅིག་དང་ཡོད་དེ་ནོག་ ཡིན་ན་ང་དང་དེ་ནི་མཇལ་མ་ཐུབ་པ་ཡིད་མ་ཆེས་མཁན་པོ་ང་དང་རང་སྐྱོན་ཡིན་ནོག་མ་ནི་དེ་ནི་སངས་རྒྱས་སི་གསུང་བ་སྐྱོན་མ་ནི་མེད་པ་ནོག། དེ་ཡིན་མཁན་ནི་བྱས་ཏེ་ལེ་ད་སངས་རྒྱས་བཀའ་དྲིན་ཅན། དེ་ནི་མི་མཁྱེན་པ་དང་མི་གཟིགས་པ་མེད་པ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཇི་སྙེད་པ་གཟིགས་པའི་ཡེ་ཤེས་མངའ་སྟེ་བཞུགས་སུ་ཡོད་མཁན་ནི་བྱས་ཏེ་ལེ། དེ་ནས་སངས་རྒྱས་སི་ཞལ་རྫུན་མ་ནི་སལ་ལ་མ་ནོག་བསམས་ཏེ་རྒྱལ་བའི་བཀའ་ཡིད་ཆེས་བཅོས་ཏེ་ལེ། ང་དང་ནང་དོན་ངོ་ཅི་ཟེར་མ་ཟེར་ན་ནི། བདག་གིས་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡུལ་ལ་ལམ་མེར་གསལ་ཟེར་ཏེ་ལེ། ད་ང་དང་ནི་མིག་པོ་ཆུ་བུར་རི་མིག་ཤ་ཁྲག་གྲུབ་སྟེ་ཡོད་མཁན་ནི་མིག་ཞིག་ཡིན་ནོག། དེའི་མིག་གིས་མ་མཐོང་མཁན་ཙམ་ཞིག་ཡིན་མ་གཏོགས་པས། དེ་ནི་སངས་རྒྱས་སི་གསུང་བ་སྐྱོན་མ་ནི་མེད་པ་ཡིན་ནོག། དེ་ཡིན་མཁན་ནི་བྱས་ཏེ་ལེ་ད་བདེ་བ་ཅན་ནི་ཞིང་ཁམས་པོ་རང་གི་སེམས་མི་ན་གསལ་པོ་བཅོས་ཏེ་རང་གི་དེ་ནི་སེམས་སི་ན་བཀྲ་ལམ་མེ་རྒྱལ་ལ་བཅོས་ཏེ་སྒོམ་ཡིན་བསམས་ཏེ་ལེ། རང་སེམས་གསལ་བའི་ཡུལ་ལ་ལམ་མེར་གསལ་ཟེར་ཏེ་ལེ། དཔེར་ན་ང་དང་ལྷ་ས་མ་སླེབས་མཁན་ནི་མི་ཞིག་ཡིན་ལེ། དེ་ནི་གཞན་མ་འོང་ལ་དྲིས་ཏེ་ལྷ་སའི་ཇོ་བོ་རིན་པོ་ཆེ་ག་ཟུག་བཞུགས་ཏེ་དེ་ནོག་ཟེར་ན། དེ་ནི་ལྷ་སའི་ཇོ་བོ་རིན་པོ་ཆེ་གསེར་ཟངས་གྲུབ་སྟེ་དེ་ནི་བཟོ་བཞུགས་ཏེ་ཡོད་ཀྱག་ནོག། སྐུ་མདོག་སེར་པོ་ནོག། སྐུ་ཚད་ཆེ་ཆུང་ཨི་ཙམ་ཞིག་ཡོད་ཀྱག། ཞལ་ཤར་ལ་གཟིགས་ཏེ་ཡོད་ཀྱག་ཟེར་ཏེ་ལེ། ད་གསལ་པོ་བཅོས་ཏེ་དེ་ནི་བཤད་མཁན་ཅིག་བྱུང་ན་ལེ། འོ་ད་དེ་ཟུག་བཞུགས་ཏེ་ཅོ་ད་ཁ་ལ་སེམས་སི་ན་སྒོམ་ཤེས་ས་ནོག། འོ་ད་དེ་ཙོགས་ལ་ལེ་བདེ་བ་ཅན་ནི་ཞིང་ཁམས་པོ་ནི་གསལ་པོ་བཅོས་ཏེ་རང་གི་སེམས་ན་ནི་སྒོམ་ཐུབ་ཅེས་སི་ནུས་པ་ང་དང་ཡོད་དེ་ནོག། དེ་ཟུག་བཅོས་ཏེ་སྒོམ་མ་ལ་དགོས་སོ་ནོག་མོལ་ཏེ། འོ་ད་དེ་བས་ནོག་ཡ་ལེ།